ཐོག་མ་དེ་ལ་ལྷན་རྒྱས་རྣམ་པ་ཚོ་ལ་འཚམས་འདྲི་བྱས་ནས་ཞོགས་པ་བདེ་ལེགས་དང་། ཨ་ནི་ང་རང་ད་རིང་འདི་ཝ་ཤིང་ཊོན་ཌི་སི་ལ་ཨ་མི་རི་ཀ་གི་སྲིད་འཛིན་46པ་ཇོ་བྷའི་ཌེན་ལགས་ཀྱི་ཨ་ནི་ད་རིང་འདི་དམ་བཅའ་བཞེས་པའི་ཉིན་མོ་དེ་ལ་འདུག་སེ་ནས་བཅར་ཡག་གི་གོ་སྐབས་བྱུང་སོང་། ཨ་ནི་རྣམ་པ་ཚོ་ལ་འདུག་སེ་ནས་མུ་མཐུད་ནས་མར་བརྙན་ཐུང་དེ་ཚོ་གང་ཐུབ་ཐུབ་བརྒྱབ་ནས་ཨ་ནི་སྟོན་ཡག་གི་ཐབས་ཤེས་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་དེ་འདྲ་བྱས་ནས་མར་འདུག་སེ་ནས་གྲོས་ཚོགས་ཀྱི་ཚོགས་ཁང་ཐག་ཉེ་བོ་ལ་མར་འགྲོ་བསྡད་ཡོད་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ད་ང་དེ་ནས་མར་ལྟ་བསྡད་དུས་ག་ནས་མ་གི་ནས་མར་ལ་མི་མང་པོ་ཅིག་འདུག་སེ་ནས་འདུ་འཛོམས་བྱས་བསྡད་ཤག་མང་ཆེ་ཤོས་ནི་གསར་འགོད་པ་རེད་འདུག་ཨ་ནི་མ་ཚད་པའི་སྲིད་འཛིན་ཇོ་བྷའི་ཌེན་ལགས་ཀྱི་སྐུ་པར་ཡོད་པའི་སྟོད་ཐུང་དང་ཊི་ཤར་བྱས། ཨ་ནི་མ་ཚད་པའི་ཞྭ་མོ། ཨ་ནི་ཨ་རི་གི་རྒྱལ་དར། ཨ་ནི་དེ་ག་ནང་བཞིན་གྱི་ཕྱོགས་མཐའ་ཁག་ནས་ཕེབས་མཁན་གྱི་ཨ་ནི་ལྟད་མོ་ལྟ་མཁན་རྣམ་པ་ཚོ། འོ་དེ་འདྲ་ཞིག་རེད་ཤག་ཨ་ནི་ད་འདུག་སེ་ནས་ཡར་ལ་ང་ད་གྲོས་ཚོགས་ཀྱི་ཚོགས་ཁང་ཆེན་མོ་རྩ་ནས་ཡར་ལ་འགྲོ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་མ་ཚད་པའི་ད་དེ་ལ་ད་ལྟ་བར་དུ་ལ་ཨ་མི་རི་ཀ་ལ་བྱུང་མ་མྱོང་མཁན་གྱི་ལོ་རྒྱུས་ནང་ལ་བྱུང་མ་མྱོང་བ་ད་དེ་འདྲའི་གི་ལོ་རྒྱུས་ཀྱི་གསར་བ་བྱུང་ནས་དམག་མི་ཡང་25000། ཨ་ནི་དེ་ག་ནང་བཞིན་གྱི་ཕྱི་ལོགས་ལ་པུ་ལི་སི་དེ་ག་ནང་བཞིན་གྱི་ཨ་ནི་དམིགས་བསལ་གྱི་དམག་མི། ཨ་ནི་མ་ཚད་པའི་ལྕགས་རི་མཐོན་པོ་དེ་འདྲ་བཙུགས་བཞག་འདུག་ཨ་ནི་ཁོང་རྣམ་པ་གཉིས་ངའི་གྲོགས་པོ་རེད། ཨ་ནི་གཅིག་ནི་མཁྱེན་རབ་དཔལ་ལྡན་ལགས་ཝ་ཤིང་ཊོན་སི་ཨེ་ཊལ་ནས་ཕེབས་པ་དང་། ཨ་ནི་གཞན་པ་དེ་ཁོང་VOA་གི་བོད་རིགས་སྡེ་ཚན་གྱི་ཕྱག་ལས་གནང་མཁན་བྱས། ཨ་ནི་མཚན་ལ་འགྲོ་དོན་ལགས་ཞུ་གི་ཡོད་རེད། ཨ་ནི་ང་ཚོ་འདུག་སེ་ནས་དེ་ནས་ཡར་ལ་ལྟད་མོ་ལྟ་ག་དང་ཨ་ནི་པར་རྒྱག་ག་བརྙན་ཐུང་ལེན་ག་འགྲོ་བསྡད་ཡོད། ཨ་ནི་རྣམ་པ་ཚོ་དེ་ནས་ཕར་གཟིགས་དང་། ད་ལྕགས་དྲ་ནང་ནས་ཕར་གཟིགས་དུས་ག་ནས་ལྕགས་དྲ་ཕར་ཕྱོགས་ལ་ཕར་དམག་མི་དཔེ་མ་སྲིད་པའི་ཤུགས་ཆེན་པོ་ཨ་ནི་གྲ་སྒྲིག་གནང་ནས་བཞུགས་བསྡད་ཤག་ཨ་ནི་མ་ཚད་པའི་ད་འདི་ལ་ལྟད་མོ་ལྟ་མཁན་བྱས་གསར་འགོད་པ་བྱས། ཨ་ནི་མང་པོ་ཅིག་དེ་འདྲ་རེད་ཤག་འོ་དེ་འདྲ་བྱས། ཨ་ནི་དེ་ནས་ཡར་ལ་གཟིགས་དང་། ད་དུང་ལྕགས་དྲ་རྒྱབ་ལོགས་དེ་ཚོ་ནས་ཡར་ལ་དཔེ་མ་སྲིད་པའི་དམག་མི་མང་པོ། ཨ་ནི་ང་རང་དེ་དེ་ནས་ཡུ་ཊུབ་ཀྱི་ཐད་གཏོང་གི་ལྟད་མོ་ཅིག་སྟོན་བསྡད་ཡོད། མ་ཚད་པའི་ཨ་ནི་ཕྱོགས་སྒྲིག་བྱས་ཀྱི་བི་ཌིའོ་ཡང་བཟོ་བསྡད་ཡོད། དེ་ཡིན་དུས་ད་དེ་རིང་དེ་ལ་ཨ་རི་ལ་སླེབས་ནས་ལོ་14་ནང་ལོགས་ཀྱི་ཉམས་མྱོང་གསར་པ་ཅིག་འདུག་སེ་ནས་བྱས་བསྡད་ཡོད། ཨ་ནི་པར་ཡག་པོ་ཅིག་ད་དངོས་གནས་ཐག་ཉེ་བོ་ནས་ནམ་རྒྱུན་གྱི་སྲིད་འཛིན་གྱི་སྐབས་ཀྱི་བྱེད་སྟངས་ནང་བཞིན་བྱས་ན་བི་ཌིའོ་ལེན་ཡག་དེ་རག་གི་མི་འདུག་རྣམ་པ་ཚོ་མཁྱེན་གསལ་ལྟར་རེད། ཁ་སང་ཉེ་ཆར་དཀའ་ངལ་ཤུགས་ཆེན་པོ་བྱུང་བ་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་ད་དམག་མི་མང་པོ་འདུག་སེ་འགྲིག་གི་ཐུག་བསྡད་ཡོད་རེད་ཁོང་རྣམ་པ་ལ། ཨ་ནི་ད་ག་ཚད་ཀྱི་བི་ཌིའོ་རྒྱབ་ཐུབ་ཐུབ་ཅིག་ངས་རྒྱབ་བསྡད་ཀྱི་ཡོད་ཞུ་ཡ་ཡིན། འོ་ད་འདི་ནས་ཝ་ཤིང་ཊོན་ཌི་སི་གི་ཨ་ནི་མིའུ་ཟི་ཡམ་སྐད་གྲགས་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་མར་མར་འགྲོ་ནས་དེ་ནས་ག་སའི་ནང་ལོགས་དེ་བ་ལ་ཐག་ཉེ་བོ་དེ་འདྲས་ལ་འགྲོ་ས་གི་གོ་སྐབས་འདུག་དང་མི་འདུག་འདུག་སེ་ལྟ་ཚོད་ལྟ་ག་ལ་ང་ཚོ་གསུམ་འདུག་སེ་ནས་མར་འགྲོ་བསྡད་ཡོད། ཨ་ནི་གཅིག་ལྟ་ག་ཆུ་ནས་མར་འགྲོ་ན་ནི་ཨ་ནི་འགྲོ་ས་ཡོད་མེད་དེ་ཚོ་ལབ་ཐུབ་ཀྱི་མེད་དུས། ཨ་ནི་ཐབས་ཤེས་འདྲ་ཅིག་རྣམ་པ་ག་ལ་བྱེད་བསྡད་ཡོད། ཨ་ནི་གནམ་གཤིས་དེ་རིང་གཙང་མ་འདྲ་ཅིག་ཆགས་སོང་། ཞོགས་ཀས་ཏོག་ཙམ་གངས་བབས་སོང་ཨ། ཨ་ནི་ད་ལྟ་ཉི་མ་ཡོད་ས་ས་ཆ་དེ་ཚོ་གནམ་གཤིས་དྲོན་པོ་བྱས། ཨ་ནི་ངེད་ཀྱི་རྒྱབ་ལོགས་ལ་ཡོད་བསྡད་པ་དེ་ང་རང་ཚོ་བོད་རིགས་རྐྱང་རྐྱང་རེད། དམིགས་བསལ་གྱི་VOA་གི་སྡེ་ཚན་གྱི་ཕྱག་ལས་གནང་མཁན་ཚེ་རིང་སྐྱིད་དང་ཨ་ནི་ཁོང་གི་ཕྱག་རོགས་གཅིག་རེད་ཤག་ཨ་ནི་ཁོང་རྣམ་པ་ཚོ་ད་ལྟ་ཡ་ག་རེ་ཟེར་དགོས་རེད། ནིའུ་སི་གི་ཅིག་བི་ཌིའོ་བརྙན་ཐུང་རྒྱབ་ཡ་དང་ཨ་འདྲས་ཀྱི་ཆེད་དུ་ལ་ཨ་ནི་ནང་ལོགས་ལ་ཕེབས་ཡ་རེད་ཤག་ཨ་ནི་ཕེབས་ཡ་གི་ཆོག་མཆན་དེ་ད་ལྟ་ཅིག་ཕེབས་ཆོག་ཡ་གི་ད་ཀར་འདྲ་བོ་ཅིག་ལྟ་ཡ་དེ་ད་ལྟ་སྒུག་བསྡད་འདུག་ཨ་ནི་ང་ཚོ་ཡར་འགྲོ་ཡ་གི་ད་གོ་སྐབས་འདྲ་བོ་ཅིག་རག་ས་མ་རེད། འོ་འདི་ཞུ་ཡ་ཡིན། ཡིན་ན་ཡང་ད་ཕྱི་ལོགས་ནས་དེ་ནི་ག་ཚད་ཀྱི་པར་རྒྱག་ཐུབ་ཐུབ་དང་། ཨ་ནི་ཅིག་བི་ཌི་ཡོ་རྒྱབ་ཐུབ་ཐུབ་ཀྱི་ཐབས་ཤེས་འབད་བརྩོན་བྱེད་ཀྱི་ཡོད། ཨོ་ལགས་སོ། ཨ་ནི་ད་ང་ཚོ་དེ་ནས་ཡར་ལ་ཅིག་ག་རེ་ཟེར་དགོས་རེད། ད་ཅིག་སྔོན་གྱི་འགྲོ་ས་དེ་ཚོ་ལ་ཡར་རང་འཇགས་ཡར་ལོག་བསྡད་ཡོད། ཨ་ནི་དེ་ནས་ཡར་འགྲོ་དུས་ག་ནས། ཨ་ནི་དེ་སྲིད་དུ་ད་ལྕགས་དྲ་རྒྱབ་ལོགས་ལ་དམག་མི་ཁོ་རང་ཚོ་སྙིང་རྗེ་ད་ཡུན་རིང་པོ་ནས་ལངས་ནས་བསྡད་དུས་ཕལ་ཆེར་གྲང་གི་ཡོད་ས་རེད། གང་ཡིན་ཟེར་ན། ཁང་པ་མཐོན་པོ་ཡོད་བསྡད་པ་དེ་ཚོ་ལ་ཨ་ནི་ཉི་མ་ཕོག་གི་མེད་པ་དང་། ཨ་ནི་རླུང་པོ་ཡང་གྲང་མོ། ཨ་ནི་ཉིན་གང་ས་ཆ་གཅིག་ལ་རང་ལངས་བསྡད་དུས་གཟུགས་པོ་ལ་འགུལ་སྐྱོད་མེད་དུས་ག་ནི། ཨ་ནི་དཔེ་གྲང་གི་ཡོད་པ་འདྲ་ཅིག་མཐོང་བསྡད་ཀྱི་འདུག་ད་ང་ཚོ་སྤྱིར་བཏང་ཡིན་ནི་ཡར་ཡར་འགྲོ་ནས། གྲོས་ཚོགས་ཀྱི་ཚོགས་ཁང་ཆེན་མོ་མཇལ་ས་གི་ཐང་དེ་ཅིག་འདུག་སྤྱིར་བཏང་གི་VOAགི་ད་སྡེ་ཚན་བ་མང་པོ་ཅིག་དེ་ལ་ཨ་ནི་ཐད་གཏོང་དང་། ཨ་ནི་དེ་འདྲ་གནང་བཞིན་པ་རེད་འདུག་ཨ་ནི་དེ་ལ་ཡར་འགྲོ་ནས། གྲོས་ཚོགས་ཚོགས་ཁང་ཆེན་མོ་གི་པར་དེ་གསལ་བོ་འདྲ་ཅིག་རྒྱག་ཡ་དང་ཨ་ནི་རྣམ་པ་ཚོ་ལ་སྟོན་ཡ་གི། འོ་ད་དེ་འདྲ་ཅིག་བསམ་བློ་འཁྱེར་ནས་ཡར་འགྲོ་འདོད་ཡོད་ཞུ་ཡ་ཡིན། ཨ་ནི་སྲིད་དུ་ད་དེ། དམག་མི་ཚོ་འདུག་སེ་བྱས་ནས་བཞུགས་གནང་ཡ་དང་། ཨ་ནི་མ་ཚད་པའི་ཅིག་ནང་ལོགས་ནས་ཡང་ག་རེ་ཟེར་དགོས་རེད། མི་དེ་ཚོ་གི་མ་བཏང་ནས་བཀག་སྟངས་དེ་ཚོ་ད་ལྟ་བར་དུ་ལོ་རྒྱུས་ལ་བྱུང་མ་མྱོང་བ་གི་ད་དེ་འདྲ་ཅིག་ད་རིང་ཨ་རི་ལ་ཐེངས་དང་པོ་ལོ་རྒྱུས་ཐོག་བྱུང་བསྡད་པ་རེད་གསུང་གི་འདུག་ནམ་རྒྱུན་ནས་ཡིན་ན་ད་ཅིག་ག་རེ་ཟེར་དགོས་རེད། ཐང་དེ་ནང་ལོགས་ལ་མི་ད་ཅིག་འབུམ་མང་པོ་ཅིག་འཛོམས། ཨ་ནི་དགའ་དགའ་སྤྲོ་སྤྲོ་གནང་གི་ཡོད་རེད། ད་ད་རིང་འདི་ལ་མི་ཅི་ཡང་མེད་པ་དང་། ཐང་ག་དེ་ཚོ་ལ་ཡང་དེ་ནས་ཅིག་ཨ་རི་གི་སྟོང་པ་མ་ཡོང་བའི་ཆེད་དུ་ད་ཅིག་དར་ཆ་བཙུགས་བཞག་པ་དང་། འོ་དེ་འདྲས་བྱས། ཨ་ནི་སྤྱིར་བཏང་གི་ནང་ལོགས་ལ་ད་རིང་དེ་ལེ་ཌི་ག་ག་གིས་ཨ་རི་གི་རྒྱལ་གླུ་བཏང་བ་དང་། ཨ་ནི་ཇོ་ནི་ཕར་ལོ་ཕེས་བྱས་ཁོང་རྣམ་པ་མང་པོ་ཅིག་སྐད་གྲགས་ཆེན་པོ་མི་སྣ་གྲགས་ཅན་མང་པོ་ཅིག་ཕེབས་བསྡད་ཤག་ཡིན་ན་ཡང་ད་ནང་ལོགས་ལ་དཔེ་མི་དཔེ་ཉུང་ཉུང་རེད་ཤག་འོ་འདི་ཞུ་ཡ་ཡིན། འོ་ལགས་སོ། ད་ངའི་རྒྱབ་ལོགས་འདི་ད་ཡ་གི་འདི་གྲོས་ཚོགས་ཀྱི་ཚོགས་ཁང་ཆེན་མོ་རེད་བ། ཡིན་ན་ཡང་ད་ལྟ་འདི་ངེད་ཀྱི་སེལ་ཕི་བྱེད་དུས་ག་ནས་ཨ་ནི་ཛུམ་བྱས་ནས་ཐག་ཉེ་བོ་ལ་འཐེན་ཡ་མི་འདུག་ཨ་ནི་ངས་ད་ལྟ་ཡང་འཇོག་པར་འདི་སེལ་ཕི་མ་ཡིན་པ་བྱས་ནས་བི་ཌི་ཡོ་བརྒྱབ་ནས་ཨ་ནི་ངས་ཛུམ་འཐེན་ནས་གསལ་པོ་བསྟན་ཆོག་པ་ཞུ། ཨ་ནི་ངའི་མདུན་ད་ག་རང་ལ་ཨ་ནི་སྔས་མ་ལོ་རྒྱུས་དང་ལྡན་པའི་གི་ཨ་འདྲའི་དམག་གི་ཨ་ནི་སྐུ་འདྲ་ད་ཟེར་དགོས་རེད་བ། སི་ཊེ་ཅུ་དེ་འདྲ་མཇལ་ཡ་འདུག་དེ་ཚོ་རེད་ཤག་ཨ་ནི་དེ་ནས་ཕར་ལ་ད་VOAགི་འཛམ་གླིང་ག་རེ་ཟེར་དགོས་རེད། གཞན་པ་ད་རྒྱལ་ཁབ་མང་པོ་ཡོད་རེད་བ། དེ་ལ་ཁོང་རྣམ་པ་གི་མི་རིགས་དེ་ཚོ་གི་ད་ཐད་གཏོང་བསྟན་དེ་ངས་བྱས། འོ་ད་གཟིགས་ད་དེ། གྲོས་ཚོགས་ཀྱི་ཚོགས་ཁང་ཆེན་མོ་དེ་ངས་འདུག་སེ་བྱས་ནས་ཡར་ཛུམ་འཐེན་ནས་ད་གསལ་པོ་འདྲ་བོ་ཞིག་སྟོན་ཡ་ཐབས་ཤེས་འབད་བརྩོན་བྱས་བསྡད་ཡོད། ད་དེ་འོ་གསལ་པོ་འདྲ་ཆགས་ཀྱི་འདུག་བ། འོ་དེ་གཅིག་དང་ཨ་ནི་རྣམ་པ་ཚོ་ལ་ད་ད་རིང་ངེད་ཀྱི་ཡུ་ཊུབ་ཀྱི་བརྙན་ཐུང་བཟོ་མཁན་དང་ཐད་གཏོང་བསྟན་མཁན་ཚོ་ལ་གལ་ཆེན་པོ་ཞུ་ཡ་ལ། འཛམ་བུ་གླིང་གི་ད་དེ་ལ་VOAཕྱག་ལས་གནང་མཁན་མང་པོ་ཚོ་གཅིག་གིས་ཨ་ནི་ཐད་གཏོང་བསྟན་ཡ་དེ་ཚོ་ཆེད་དུ་ལ་ཨའི་ཕོན་རང་རེད་ཤག་དེ་ལས་མ་ཡིན་པ་དམིགས་བསལ་གྱི་ཨ་ནི་པར་ཆས་དེ་འདྲས་གང་ཡང་མི་འདུག་དེ་འདྲས་དགོས་ཡ་ཡང་མི་འདུག་ཨ་ནི་གནམ་གཤིས་ཡག་པོ་ཡོད། གཙང་མ་ཡོད། ཉི་མ་ཡག་པོ་ཡོད་པ་དང་། ཨའི་ཕོན་དེ་ས་ལ་ཡག་པོ་བྱས་ནས་བཙུགས་ནས་འདུག་བྱས་པ་ཡིན་ན། ཨ་ནི་པར་དེ་ཚོ་གཙང་མ་ཡོང་གི་ཡོད་པ་དང་། ཨ་ནི་ཐད་གཏོང་ཚོ་ཡག་པོ་བཟོ་ཐུབ་ཀྱི་ཡོད་པ། ཨ་ནི་བརྙན་ཐུང་དེ་ཚོ་ཡག་པོ་ལེན་ཐུབ་ཀྱི་ཡོད་པ། ད་རིང་འདུག་བྱས་ནས་ངས་ད་དངོས་གནས་མངོན་གསལ་དོད་པོ་ག་ནས་མཐོང་ཡ་དང་ཐོས་ཡ་དང་དེ་འདྲ་བྱུང་སོང་། ཨ་ནི་དེ་ཡིན་དུས་ག་ནས་ད་རྣམ་པ་ཚོ་ཚང་མ་ལ། ཨ་ནི་པར་ཆས་གོང་ཆེན་པོ་དེ་འདྲས་མེད་པ་ཡིན་ན་ཨའི་ཕོན་རང་གིས་འདུག་སེ་བྱས་ནས་རྒྱབ་གནང་ན་འགྲིག་གི་འདུག་འོ་འདི་ཞུ་འདོད་བྱུང་སོང་། ད་ནམ་རྒྱུན་ཡིན་ན་ང་རང་འདུ་འདྲ་བྱས་ནས་ཅིག་མི་མང་པོ་བར་ལ་འགྲོ་གི་ཡོད་མ་རེད། ཨ་ནི་མིག་གིས་མཐོང་གི་ཡོད་མ་རེད་པ། ཨ་ནི་དེ་ཡིན་དུས་ང་ནི་ཞེ་དྲག་ཧ་གོ་གི་ཡོད་མ་རེད། ད་ད་རིང་འདུག་སེ་མཐོང་དུས། ཨ་ནི་ཚོར་བ་ལ་ཡང་ད་ཉམས་མྱོང་གསར་བ་འདྲ་བོ་ཅིག་མང་པོ་ཅིག་འདས་གཟིགས་དང་དེ་ད་ག་རང་ཨའི་ཕོན་རང་གིས་འདུག་སེ་བྱས་ནས་ཐད་གཏོང་གནང་བསྡད་ཀྱི་འདུག་ཁོང་རྣམ་པ་ཚོ་VOAརང་གིས་ཨ་ནི་ཐད་གཏོང་བཟོ་མཁན་དང་བལྟ་མཁན་ད་ག་རང་རེད་ཤག་ད་གཟིགས་དང་དེ་ག་རང་ཁོང་རྣམ་པ་ཚང་མ་འདུག་སེ་རེད་ཤག་ཞུ་ཡ་ཡིན། གཟིགས་དང་དེ་ཡག་པོ་བྱས་ནས་བསྡད། ཨོ་ལགས་སོ། ད་ང་དེ་ལ་གནམ་གཤིས་ག་རེ་ཟེར་གྲང་མོ་དང་ཡུན་རིང་པོ་འདུག་ཕྱི་ལོགས་བསྡད་དུས་ལག་པ་ཡང་གྲང་ངར་ཆེ་སོང་། དེ་འདྲ་ཡིན་དུས་ད་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་གྲོད་ཁོག་ཡང་ལྟོགས་ངེས་འདྲ་བོ་བྱས་སོང་། ཨ་ནི་ང་ཚོ་འདུག་བྱས་ནས་ཁ་ལག་ཅིག་ཉོ་ག་འགྲོ་ཡ་དང་། ཨ་ནི་ཁ་ལག་ཟ་ག་ཨ་ནི་འགྲོ་ཡ་ཡིན། ཨ་ནི་དེ་འདྲ་ཡིན་དུས་ང་ནི་རྣམ་པ་ཚོ་བརྙན་ཐུང་འདི་ཐུགས་སྤྲོ་པོ་ཡོང་བའི་རེ་བ་དང་། ཨ་ནི་ཚང་མ་ལ་འཚམས་འདྲི་བྱས་ནས་བཀྲ་ཤིས་བདེ་ལེགས་དང་། ཨ་ནི་ཐུགས་རྗེ་ཆེ། ཨ་ནི་བརྙན་ཐུང་རྗེས་མའི་ནང་ལ་མཇལ་ཡོང་། ཐུགས་རྗེ་ཆེ་ཞུ་ཡ་ཡིན།